ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷ་ལྡན་77YouTube channel, once again welcome back ཚང་མ་ལོ་ལ་ཡ། འདི་ཁ་སུ་ར་ཝ་ཊར་ཕོལ་ར། ཨ་ནི་ཨུ་རི་ས་གི་ལ་རྒྱབ་ལབ་ཀྱི་རེད། དེ་ལ་ཡ་འདི་གཡས་གཡོན་ལ་སྔོན་མ་ང་ཚོ་གི་སྨན་ཁང་ཅིག་ཡོད་རེད་ར། ཨ་ནི་ད་ག་ནང་བཞིན་དེ་ལ་བོད་པའི་གི་ཞིང་ཁ་ཡོད་རེད། མཉམ་འབྲེལ་གྱི་ཨ་ནི་ཞིང་ཁ་མང་པོ་ཡོད་རེད། ལིམ་བུ་དང་འདི་བཏབ་ཀྱི་ཡོད་ར། དེ་ལ་ཡ་འདི་གི་ཡོད་ས་ལ་ཆུ་ཅིག་ཡོད་ར། ཝ་ཊར་ཕོལ་ལ་ངས་རྒྱབ་གཟིགས་ཀྱི་འདུག་འདི་སྐོར་ལ་བརྙན་ཐུང་ཞིག་ལེན་འདོད་ཡོད། ཨུ་རི་ས་ལ་འཁྱམ་ས་ག་འདྲ་ག་འདྲ་ཡོད་མེད་འདི་ར། རྣམ་པ་ཚོ་ཚང་མ་སྤྲོ་ཡོང་རེ་བ་ཡོད། ད་འདི་ཆུ་འདྲ་མ་འདྲ་མང་པོ་ཞིག་འདུག་ར་བ། ཡིན་འགྲོ་ས། ཡིན་ནའི་ད་ང་མི་གཅིག་གིས་ཨ་ནི་སྤུ་གུ་མཉམ་དུ་འགྲོ་ཐུབ་ཡ་གང་ཡང་མི་འདུག་ཡིན་ནའི་ངེད་ཀྱིས་འདྲ་མི་འདྲ་མི་སྐྱོ་འདུག་འདུག་བསྟན་བཞག་ཡོད། རྣམ་པ་ཚོ་སྤྲོ་ཡོང་རེ་བ་ཡོད། སབ་སི་ཀ་རའིབ་ལའིཀ་ཤེར་གང་མང་མང་གནང་རོགས་བྱེད་ཞུ་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འདུག། ཧ་ལོ། བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་ཁ་སུ་ར་ཝ་ཊར་ཕོལ་ལ་སླེབས་སོང་། འདི་གཡོན་ཁོར་ཡུག་ཀིམ་ཡ་ཧོ་ག་འདྲ་འདུག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་སླེབས་ཤག་གཟིགས་དང་ཨོ་རི་ས་གི་breathtaking scene། འདི་རྩེད་མོ་རྩེ་ས་ཨེ་འདྲ་བཟོས་ཤག་ར། དེ་སྤུ་གུ་ཆུང་ཆུང་ལ། དེ། དེ་དངུལ་ལེན་དགོས་ལ་ང་ཚོ་ལ་free of cost བཏང་སོང་། འདུག་བྱས་ང་སྤུན་ཀྱག་བུ་མོ་སྤུ་གུ་བྱས་ཨ་ནི་ང་རང་འདུག་སླེབས་དེ་ར། ང་རང་སྤུ་གུ་བྱས་འདི་ཡུལ་སྐོར་སྤྲོ་འཆམ་པ་ཨེ་འདྲ་སླེབས་ཤག་ཨོ་དེ་ཨོ་རི་ཡ་སྐད་རྒྱབ་དེ་ཤག་ཁོང་ཚོ་གི་ཁ་སུ་ར་ཝ་ཊར་ཕོལ་རེད། འདི། ད་དེ་ནི་མ་སི་ཆུ་དེ་ག་འདྲས་འདུག་འདི་ཁ་སུ་ར་ཝ་ཊར་ཕོལ་དེ་བྲིས་འདུག་ཨ། ད་སྤུ་གུ་ཚོ་གླ་འཁོར་ཁམས་ས་ཕ་གི་སླེབས་དེ་ཤག་ཨ་མ་མ། དེ། དེ་breathtaking scene ལབ་ན་ཨེ་འདྲས་ཡོད་ད། ཁ་སུ་ར་ཝ་ཊར་ཕོལ། སྔོན་མ་ཡིན་ན་བྲག་དེ་ཚོ་གང་ས་གང་ཆུ་རྒྱུག་གི་རེད་ར། དེ་ལ་རྐང་པ་པར་ཆས་རེད་ཆེན་པོ་ཅིག་ཡོད་རེད། འདི་ཧ་ནུ་མཱན་རྐང་པ་པར་ཆས་ལབ་ཀྱི་རེད། བཅོམ་ལྡན་འདས་རྐང་པ་པར་ཆས་རེད་ལབ་འདྲ་མ་འདྲ་ལབ་ཀྱི་རེད་འདི་འདྲས། ཕལ་ཆེར་འདི་བ་ཡིན་འདི་ཡིན་ས་ཡོད་ད་གང་ཞིག་དེ། ས་ཆ་དེ་ངས་དྲན་པ་བརྗེད་ཤག་ང་ཚོ་ཆུང་ཆུང་སྐབས་དུ་འདི་བ་ཞིག་ལུས། སྔོན་མ་ད་ཆུ་ཡོད་ཡོད་ཆེན་པོ་རེད་མི་འདུག་ད་ད་ལྟ་སྔོན་མ་བརྩིས་ནས་ད་ཆུ་ཆུང་ཆུང་ཞིག་རེད་ཤག་འདི་རྒྱ་གར་གྱི་ལྷ་ཞལ་འདྲ་བོ་བཏང་བཞག་འདུག་ར། ཡི་སྒང་ལ་དགོན་པ་ཞིག་བཟོས་ཤག་རྒྱ་གར་གྱི། འདུག་བྱས། འདི་བོད་པའི་དར་ལྕོག་བཏགས་འདུག་ཆུ་ཡོད་ཡོད་ཆེན་པོ་རེད། སྔོན་མ་ད་ཆུ་ད་ཆུང་ཆུང་ཞིག་རེད་ཤག་ད་ལྟ། ཡིན་ནའི་དེ་ལ་ཡུལ་སྐོར་སྤྲོ་འཆམ་རྒྱ་གར་མང་པོ་ཞིག་སླེབས་ཀྱི་ཡོད་ས་རེད། ཨ་མ་ཁྱི་དེ་ཚོ་སྐྱིད་པོ་ཞིག་དེ་ཆུ་ནང་། དེ། ཧ་ཧ་ཧ་ཧ། ཁྱི་དེ་ཚོ་ཨེ་འདྲ་སྐྱིད་པོ་བསྡད་ཤག་དེ། ན་སྐྱིད་པོ་ཁྱི། གནམ་གཤིས་ཡ་ཡི་ཚ་བ་འདུག་ཁྱི་དཔེ་སྐྱིད་པོ་བསྡད་ཤག་འདི། ཝེ་ཝེ་ག་ཆུ་ཆུ་ནང་རི་འོང་ད། ཝེ་ཆུ་ནང་རི་འོང་ད་ཝེ། ཁོ་ཇུས་མ་ཞུ་ཧེ། ཚེ་འདས་ཙུག་བསྡད་དགོས་ཤིག་ཚུབ་དྲགས་ནས་སྤུ་གུ་ཆོ་རིན་པོ། འདི་རྒྱ་གར་དེ་འདྲའི་མང་པོ་སླེབས་ཤག་ལྷག་པ་ཆུ་འདི་ད་ཤོག་མ་རིག་ད་ཡ་ཤོག་སྒང་ནས་ཤོག་ཨོ། སྒང་ནས་ཤོག་སྒང་ནས་ཤོག་འདི་ད་ཤོག་ད་བརྡབ་ས་ཟེར། ཨོ་དེ་བརྡབ་ཚར་ད་ད་ཁོ། ཆུ་འདི་ད་ཤོག་ད་པ་ལ། ཡ་ཤོག་ཡ་ཤོག་པ་ལ་ཡ་གི་འགྲོ་ཡ་ནས་འགྲོ། ཡ་འགྲོ། འདི་ད་ཤོག་རེད་པ་ལ། ད་ཆུ་གི་དེ་ག་བྱས་ན་སྤུ་གུ་དེ་ཉག་ག་འདུག་དེ། འདི་རྒྱ་གར་ནས་པར་རྒྱག་དེ་ཤག་ཁྱོད་ཤུ་པར་རྒྱག་ཤག་རྒྱ་གར་ནས། དེ། ཤོ་ཤོ་ཤོ་དེ། ཡང་མང་དྲགས་འདུག་ཨ། ཕྲུ་གུ་མཉམ་དུ་པར་རྒྱག་གི། ཆུ་ནང་འཛུལ་ཡ་མ་དང་པོ་ཡར་འགྲོ་ད། ལྟ་ག་འགྲོ། ཨོ་དེ་ད་བྲག་ཧོར་ག་འདྲས་འདུག་ར་དེ། ད་ ད་འདི་བ་ལ་བོད་པ་མི་དེ་ཚོ་སྔོན་མ་པར་ཊི་ཞེ་པོ་བཏང་གོ་ད། མིའུ་ཛིག་སིས་ཊམ་དེ་ནས་ཁྱེར་ནས་འགྲོ་ར། ཨ་ནི་དེ་ལ་གཞས་ཞབས་བྲོ་བརྒྱབ། ཨ་ནི་བི་ཡར་གྲང་མོ་དང་ཨ་རག་དང་ཨེ་འདྲ་དེ་བཏུང་ར། ཨ་ནི་མཇུག་མཇུག་དེ་ད་དེ་ལ་ཡ་ཊུ་རི་སི་སི་པོཊ་ཆགས་ར་བེད་ཁོ་རང་། ཨ་ནི་ཏིས་ཅིག་འདི་བ་ལ་ཨེ་འདྲ་ཐུར་བཏང་ཡ་ལ་དཀའ་ལས་ཡོད་ས་རེད། ཏིས་ཅིག་བན་འགྲོ་ཕྱིན་ས་རེད་ར། ཨ་ནི་དེ་ཁོང་ཚོ་གི་ཊུ་རི་ཛམ་པོ་ཡིན་ཊི་བཟོས་འདུག་ཨ་དེ། ཡ་ཡོད་ཁྱིམ་ཉ་ཧོ་ད་360་ཌི་གི་རི་ངས་འདུག་བསྟན་གོ་ཨ། དེ། བསྟན་སོ་ཨ་གང་ཟག་འོ་འདུག་བྱས་ཨ་ནི་ཆུ་དེ་འདིར་ཞིག་ར་དེ། ཨ་ནི་ས་ད་དེ་ཚོ་ན་བོ་ཏོལ་ཞུ་འདུག་ལ་འདུག་ཞེ་ན་ཚ་བོ་ཡོད་ས་རེད་འགྲོ་ཡ་ལ། ཆུ་ན་མ་འགྲོ་ཨ་པ་ལ་བོ་ཏོལ་འདུག་ལ་སྟ། བོ་ཏོལ་ཆག་ཀྱོག་འདུག་ལ་ཆུ་ནང་གང་བྱུང་མ་བྱུང་འཛུལ་མེད་སར་ད། ཆུ་ནང་གང་བྱུང་མ་བྱུང་འཛུལ་ན་བོ་ཏོལ་ཆག་ཀྱོག་འདུག་ལ། མ་སུ་གི་རེད། དེ་ཕོལ། སྔོན་མ་པ་ལ་ཡ་ཡོད་ཆེན་པོ་མཐོང་གི་འདུག་ད་ཆུང་ཆུང་ཆགས་འདུག་ང་ཚོ། པ་ལ་ང་ཚོ་རྒན་གོག་ཆགས་ཡིན་ས་ར། དེ། གང་ནས་མ་འདི་ད་ཤོག་མ་ཚ་གིར་ད་ཝེ། ཝེ་གང་ལ་མ་འགྲོ་འདི་ད་ཤོག་མ་ཚ་གིར་ད། ཨོ་དེ་རྒྱ་གར་དེ་འདྲའི་ལས་བྱེད་དེ་ཐར་ངོ་ནས། ཨ་དེ་བོད་པ་དར་ལྕོག་བཏགས་འདུག་ཨ། འདུག་བྱས། ཁ་སུ་ར་ཕོལ་ས་ད་འདི་ལ་ཡ། དེ་ཕོལ་དེ་འདྲའི་འདྲ་བོ་འདུག་ར་དེ་ལ། སྔོན་མ་ང་ཚོ་ཆུང་འདྲ་ཡིན་ཟེར་མཐོན་པོ་ཞུ་མཐོང་གི་རོ། ཨ་འདི་མཐོན་པོ་མི་འདུག་ད་ལྟ་ལྟ་དུས། འདི་ད་ཤོག་ད་འདི་ད་ཤོག་ད། ཆུ་ཤུགས་ཆེན་པོ་འདུག་ཨ། འདི་ད་ཡོད་འདུག་བྱ་ཤོག་འདི། ཨོ་ཆུ་འདི་ནས་མར་རྒྱུག་ཡོང་འདྲ། ལྟོགས་པ་རེད་པ་ལ་རྒྱལ་ཡོད་མ། ཨ་རྒྱལ་རྒྱལ་འཛུལ་འཛུལ་ཨ་འཛུལ། རློན་པ་ཆ་ན་ཧ་གོ་མེད་ད་ང་། ཡ་ཡ། འདི་ད་ཤོག་ད་འདི་ད། འདི་ད་ཤོག་ད་འདི་ད་འདི་ད་ཤོག་རེད་མེད་ཚེ་བརྟན་བརྗོད་མ་བརྗོད་ཨེ། ཨ། འདི་ད་ཤོག་ར་ཤང་འདི་ད་ཤོག་རེད། སིན་ཡག་པོ་ཞུ་འདུག་དངོས་གནས་ཧོར་དོ། ཧང་སང་རེད་ཤག་དེ་སིན། ད་ཁ་སུ་ར་ཕོལ་ལབ་ན་འདི་རེད་ཨུ་རི་ས་གི་རེད་བ། ད་ནང་མི་དང་ལྷན་དུ་འདུག་ཁ་ལག་དེ་ཚོ་ཁྱེར་ཡོང་། ཨ་ནི་ཇུས་འདྲ་བོ་ཆུ་འདྲ་བོ་འདི་ཁྱེར་ཡོང་ན་ར་སི་ནེག་སི་འདི། ཨ་ནི་ལྷོད་ལྷོད་བྱས་ནས་རྡོ་དེ་ཚོ་བྲག་དེ་ཚོ་སྒང་ལ་བསྡད་བྱས་ཨ་ནི་ལྷོད་ལྷོད་ཞུ་ས་ཆ་འདུག་དེ་ལ་ར། དེ། བུ་མོ་སྙིང་རྗེ་མོ་དེ་འདྲ་འདུག་དེ་བ་ལ་འདུག་བྱས། ཡུལ་སྐོར་སྤྲོ་འཆམ་པ། རྒྱ་གར་ཕོ་གསར། ཆུ་བརྒལ་ཏེ་ཤ་མ་གི། ཕོ་གསར་རྫིག་པོ་དེ་འདྲ་འདུག་དེ། དེ་ད་ཆུ་དེ་ཕོལ་དེ་འདི་ནས་འདུག་བྱས། གང་ནས་མ་ར། ཨོ་དེ་རྒྱ་གར་ཉ་འཇུ་ཁྱི་རེད་དེ། ཉ་འཇུ་འདུག་ཨ་རྒྱ་གར། མ་ཆུ་རྡོ་རིགས་ཀྱི་ཇའོ་ཅི་ལེ་ཀོ་ཇའོ། ཉ་གཉིས་གསུམ་ར་ཞིག་ཡིན་གྱི་མི་རེ་རེ། ཨོ་ད་ཁོ་རང་གཉིས་ནི་རང་མགོ་ཐོན་པར་བྱེད་ཉན་མི་འདུག་ད་དེ། ཅ་ལག་ལེན་ག་འགྲོ་དགོས་རེད་པས།